དེ་ནས་ད་ང་དང་ཨི་བདེ་སྨོན་པོ་དེ་ནས་ཆགས་མེད་རཱ་ག་ཨ་སྱས་ཞུས་ཏེ། དེ་ནས་མཁས་གྲུབ་ཀྱི་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ། ལྷག་པར་དུ་དེ་ནས་ངག་ལ་ནུས་པ་ཐོབ་སྟེ། དེ་ནས་གསུང་ཚང་མ་འགག་མེད་གསུང་གི་རང་སྒྲ་མ་འགག་པ་མེད་པ། དེ་ནས་གསུང་ཐུབ་མཁན་ནི་དེ་ནས་སྐྱེས་ཆེན་དམ་པ། དེ་ནས་མཁས་གྲུབ་གཉིས་ལྡན་རབ་འབྱམས་པ་བསམ་གྱིས་མི་ཁྱབ་པ་ཆེན་མོ་ཞིག་བཞུགས་ཏེ་ཡིན་ག་ནོག། དེ་ནས་གཏེར་སྟོན་རྒྱལ་སྲས་གཏེར་བློན་ཡིན་མོལ་ལ་ནོག། ད་དེ་ཟུག་ཞིག་གི་དེ་ནས་སྐྱེས་བུ་དམ་པ་དེ་ཡི་དེ་ནས་རྣམ་ཐར་ཀུན་བསམ་གྱིས་མི་ཁྱབ་པ་ཡོད་ག་ནོག། ཡིན་ནའང་ང་དང་དག་སང་དུས་མང་པོ་ཞིག་མེད་མཁན་ནི་བྱས་ཏེ་ལས་དེ་ནས་ད་རྣམ་ཐར་རི་སྐོར་ཉག་ཉོག་པོ་མང་པོ་མ་ཞུ་ཨ། ད་ཁོ་རང་བདེ་སྨོན་ཕྱོགས་ལ་སྐྱོད་ན་དེ་ནི་ང་དང་བདེ་སྨོན་ནི་ཕྱག་དཔེ་ད་ང་དང་ཉེ་ཞ་ཚང་མའི་ཕྱག་ཡོད་དེ་ནོག། དེ་སོང་པ་སང་དེ་རིང་ངི་ཀ་མ་གྲ་སྒྲིག་ཤང་ཅང་མེད་པིན། དེ་ནི་ཉེ་ཞ་ཚང་མའི་ད་ང་དང་ཡུ་ཊུབ་ཀུན་ནི་ན་དེ་ན་ཙོག་ལ་ལས་དེ་ནི་ང་ཚང་མའི་ཕྱག་དེ་ནི་ང་དང་ཕྱག་དཔེ་མེད་མཁན་མ་ནི་མེད་པ་ནོག། དེ་བས་དེ་ནི་ཉེ་ཞ་ཚང་མའི་ཕྱག་དཔེ་དེ་ནི་མང་པོ་ཞིག་ཐུགས་ལོང་སྐྱོད་ད་ནོག། དེ་བས་དེ་ནི་ད་དཔེ་ཆ་དམིགས་བསལ་དགོས་ཤེས་ཅང་མེད་པ་ནོག། དེ་དོན་དག་སྐོར་མདོར་བསྡུས་མདོར་བསྡུས་རིག་ཞུ་ཐུབ་ན་བསམ་སྟེ་དེ་ཟུག་གི་དེ་ནི་ཇི་བཞིན་ད་མགོ་མ་དེ་ནི་ང་དང་མཁས་གྲུབ་རཱ་ག་ཨ་སྱས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ་བཞུགས་སོ་གསུངས་ཏེ་འདུག་ཨ་ལེ། འོ་ད་དེ་སོང་པ་སང་དེ་ནི་མཁས་ཤིང་གྲུབ་པ་བརྙེས་པ་ཞུས་ཏེ་ལེ། ད་མཁས་པའི་ཐོག་ནས་ལས་བསམ་གྱིས་མི་ཁྱབ་པ་དེ་ནི་རབ་འབྱམས་པ་ཆེན་པོ་དེ་ནི་བཞུགས་ཏེ་ཡིན་ག་ནོག། དེ་ནི་གྲུབ་པའི་ཐོག་ལ་ལས་དེ་ནི་ངག་ལ་ནུས་པ་ཐོབ་སྟེ། དེ་ནི་གསུང་འགག་མེད་རང་སྒྲ་མ་ཡིན་ཀ་ཟུག་གསུང་ས་ནང་ལ་གསུང་ཆོག་ཆོག་ཡོད་མཁན་ནི། དེ་ནི་དེ་ལྟ་བུའི་དེ་ནི་མཁས་གྲུབ་ཀྱི་སྐྱེས་བུ་ཆེན་པོ། དེ་ནི་མཚན་པོ་ལ་རཱ་ག་ཨ་སྱས་ཞུ་ཟེར་ད་ཀྱང་དེ་བོ་ང་དང་བོད་སྐད་ལ་བསྒྱུར་ཏེ་ཁྱོང་ན་ཀརྨ་ཆགས་མེད་ཞུ་ཡོད་ཀ་ནོག། འོ་ད་ཀརྨ་ཆགས་མེད་དེ་མཛད་མཁན་ནི། དེ་ནས་ད་རྣམ་དག་བདེ་ཆེན་ཞིང་། ཞིང་ཁམས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པའི་ནང་ནས་ལས་ཞིང་ཁམས་རྣམ་པར་དག་པ། དེ་ནས་བདེ་བ་ཅན་གྱི་ཞིང་གི་སྨོན་ལམ་མི། སྨོན་ལམ་པོ་དེ་ནས་བཞུགས་སོ་གསུངས་ཏེ་ཡིན་ག་ནོག། ད་ཡི་སྨོན་ལམ་པོ་ལའང་། དེ་ནས་ད་འགྲེལ་པ། དེ་ང་དང་བོད་གངས་ཅན་ཧི་མ་ལའི་རི་ལྗོངས་ནང་། དེ་ནས་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་གིས་དེ་ནས་འགྲེལ་པ་མཛད་དེ་ཡོད་ཀ་ནོག། ད་དེ་རིང་ངི་ཞུ་ཅེས་སི་འགྲེལ་པ་བོ། དེ་ནས་རྫ་དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཞུས་ཏེ་དག་ས་ང་དང་ཀུན་བཟང་ཞལ་ལུང་མཛད་མཁན་ནི་དེ་ནས་བླ་མ་བོ་མཛད་མཁན་ནི་དེ་ནས་འགྲེལ་པ་བཞུགས་ཏེ་ཡོད་དེ་ནོག། འོ་ད་དེའི་ཐོག་ནས་དེ་ནས་དེ་འགྲེལ་པ་བའི་མཚན་ལ་དེ་ནས་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་གྱི་རྒྱས་འགྲེལ། དེ་ནས་བདེ་ཆེན་ཞིང་དུ་བགྲོད་པའི་ཐེམ་སྐས་ཞུ་མཁན་པོ། དེ་ནས་བདེ་བ་ཅན་གྱི་ཞིང་ཁམས་མ་སྐྱོད་ཅེས་སི་དེ་ནས་སྲས་ཀ་ཐེམ་ཁ་མ་བཟང་པོ་ཡིན་མཁན་ཅིག། ད་དེ་ཟུག་གི་དེ་ནས་འགྲེལ་པ་ཞིག་མཛད་དེ་ཡོད་མོལ་ཏེ་བཟང་པོ་ཞེས་བྱ་བ་བཞུགས་སོ་གསུངས་ཏེ་འདུག་ཨ་ལེ། དེ་དེ་ནི་དེ་ཐོག་ཞུ་ཅེས་ཡིན། ད་དེ་ལྟ་བུའི་ཞུ་བར་བྱེད་པ་དེ་ལའང་དེ་ནི་ཐོག་མཐའ་བར་གསུམ་དུ་དགེ་བའི་རྒྱན་ཡོད་པའི་ནང་ནས་ཐོག་མར་དགེ་བ་ཀླད་ཀྱི་དོན་ལ་དེ་ནི་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་ཞུས་ཏེ་ཡོད་དེ་ནོག། ད་དེ་དེ་ནི་མཆོད་པར་བརྗོད་པ་བོ་ལ། ན་མོ་གུ་རུ་ཨ་མི་ཏཱ་བྷ་ཡེ་ཞུས་ཏེ་ན་མོ་མ་ནི་ཕྱག་འཚལ་ལོ། གུ་རུ་མ་ནི་དེ་ནི་བླ་མ། ཨ་མི་ཏཱ་བྷ་ཡ་མ་ནི་དེ་ནི་མགོན་པོ་འོད་དཔག་མེད་ཞུ་ཟེར་ཏེ་ཡིན་ཀ་ནོག། ད་ཕྱག་འཚལ་ལོ། དེ་ནི་གུ་རུ་བླ་མ་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་ཟེར་ཏེ་ལེ། གང་མཚན་རྣ་བར་ལན་གཅིག་ལྷུང་བས་ཀྱང་། བདེ་ཆེན་བདེ་བའི་གནས་སུ་ཁྲིད་མཛད་པ། རྒྱལ་བ་འོད་མཚན་སྟོང་འབར་སྲས་བཅས་ཀྱིས། སྙིགས་འགྲོ་ཉམ་ཐག་རྣམས་ལ་ཐུགས་རྗེས་གཟིགས་ཞུས་ཏེ་ལོ། ད་སངས་རྒྱས་འོད་དཔག་མེད་པའི་མཚན་པོ་སུ་ཞིག་གིས། དེ་ནས་རྒན་གཞོན་ཕོ་མོ་སྐྱ་སེར་སུ་དང་སུ་ཞིག་ཡིན་ནའང་ལེ། དེ་རྣ་བའི་ནང་ལན་མ་གཅིག་ཙམ་ཞིག་ལྷུང་ནའང་ལེ། དེ་ནི་ང་དང་ཐར་པའི་ས་བོན་ཐེབས་ཅེས་དང་། བདེ་བ་ཅན་ནི་ཞིང་ཁམས་ལ་སྐྱེ་ཐུབ་ཅེས་སི་དེ་ནི་བྱིན་རླབས་ཡོད་མཁན་ནི། ནི་དེ་ཟུག་གི་དེ་ནི་སངས་རྒྱས་རྩ་ཆེན་མོ་བཞུགས་ཏེ་ཡིན་མཁན་ནི་བྱས་ཏེ་ལེ། བདེ་ཆེན་བདེ་བའི་གནས་སུ་ཁྲིད་མཛད་པ། རྒྱལ་བ་འོད་མཚན་སྟོང་འབར་སྲས་བཅས་ཀྱིས། འོ་ད་རྒྱལ་བ་འོད་མཚན་སྟོང་འབར་ཞུ་ན་ལེ་ང་དང་འོད་དཔག་མེད་ཞུ་ནོག་ལེ། འོ་ད་འོད་དང་འོད་ཟེར་མཚན་དང་དཔེ་བྱད་བསམ་གྱིས་མི་ཁྱབ་པ་ལྡན་ཏེ་བཞུགས་ཏེ་ཡོད་མཁན་ནི་སྐུའི། དེ་ནི་གཟི་བརྗིད་དཔག་ཏུ་མེད་པ་འབར་ཏེ་བཞུགས་ཏེ་ཡོད་པ་སང་དེ་ནི་འོད་མཚན་སྟོང་འབར་བཞུགས་ཏེ། དེའི་དེ་ནི་སྲས་དང་བཅས་པ་དང་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པས་བསྐོར་ཏེ་ཡོད་མཁན་དེ་ཚང་མ་ལ་དེ་ནི་གསོལ་བ་བཏབ་པ་མཛད་དེ་ལེ། དེ་ནི་ཁོང་ཐུགས་སྨོན་པོ་ཅི་མཛད་དེ་ནོག་ཞུ་ན། སྙིགས་འགྲོའི་ཉམ་ཐག་རྣམས་ལ་ཐུགས་རྗེས་གཟིགས། སྙིགས་མ་ལྔ་བདོ་བའི་དུས་སྐབས་ད་ཨི་ཙོགས་དུས་སྐབས་སྐྱོ་མེད་ན་ཡོད་མཁན་ནི་སེམས་ཅན་ཚང་མ་ལ་ཐུགས་བརྩེ་བ་ཆེན་པོས་གཟིགས་ཏེ་ལེ། ཚེ་འདི་རུ་བཀྲ་ཤིས་ཤེས་དང་དེ་ནི་ཚེ་རབས་མའི་ཚེ་རབས་བདེ་སྐྱིད་ཐོབ་ཅེས་སི་དེ་ནི་བལྟས་པས་དེ་ནི་གཟིགས་ས་མཛད་ཅིག་ཞུས་ཏེ་དེ་ནི་གསོལ་བ་སྨོན་ལམ་བཏབ་པ་མཛད་དེ་ཡིན་ཀ་ནོག། སྙིགས་འགྲོའི་ཉམ་ཐག་རྣམས་ལ་ཐུགས་རྗེས་གཟིགས། མཁས་གྲུབ་དབང་པོ་ཀརྨ་ཆགས་མེད་ཀྱི། ཞལ་གྱི་བུམ་བཟང་ལས་འོངས་བདེ་སྨོན་གྱི། རྗེས་འབྲེལ་རང་དང་གཞན་ལ་ཕན་འདོད་བློས། མཚུངས་མེད་བླ་མའི་ཞལ་རྒྱུན་འདི་རུ་འགོད་གསུངས་ཏེ་ལོ། ད་མཁས་ཤིང་གྲུབ་པ་བརྙེས་པའི་དེ་ནི་གྲུབ་ཐོབ་ཆེན་མོ་དེ་ནི་ཀརྨ་ཆགས་མེད་དེ་མཛད་མཁན་ནི་དེ་ནི་ཞལ་གྱི་བུམ་པ་བཟང་པོ་ལས་བྱུང་བའི་དེ་ནི་བདེ་སྨོན་ནི་ཚིག་འགྲེལ་པོ་ཡང་ན་ཚིག་འབྲུ་འགྲེལ་རྗེས་འགྲེལ་རེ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 ་ང་དང་འབྲུ་རེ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 ་དེ་ནི་ཕེས་ཏེ་གསུངས་མཛད་མཁན་ནི་དེ་ནི་རྗེས་འགྲེལ་ཟེར་ནོ། འོ་ད་དེ་བས་དེ་ནི་རང་རང་ཡང་ཉམས་ལེན་མཛད་ཅེས་དང་གཞན་མ་ལ་ཕན་ཐོགས་ཅེས་སི་ཕི་ཡ་དེ་ནི་ཨི་ཟུག་ཞིག་འགྲེལ་བ་དེ་ནི་མཛད་འདོད་ཅིག་བྱུང་མོ་རང་ཕན་འདོད་བློས། མཚུངས་མེད་བླ་མའི་ཞལ་རྒྱུན་འདི་རུ་འགོད། དེ་བའང་དེ་ནི་ཁོང་རང་ཡང་དེ་ནི་རང་ཤེས་དང་བཟོ་བཅོས་སོགས་དེ་ཟུག་མིན་པ་ལས་དེ་ནི་བླ་མ་སྐྱེས་ཆེན་དམ་པ་བླ་མ་གོང་མ་ཚང་མས་ཀ་ཟུག་ཞལ་རྒྱུན་ལ་དེ་ནི་གསུང་བ་མཛད་ད་འགྲོ། འོ་ད་དེ་འོ་ནི་དེ་ནི་ཨི་ཀ་ཞིབ་གསལ་བཅོས་ཏེ་དེ་ནི་བཀོད་ད་མཛད་དེ་ཡོད་མོ་ལ། ད་དེ་འོ་དེ་ནི་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་བོ་གསུངས་ཏེ་ལེ། ད་ང་དང་བདེ་སྨོན་ཁོང་རང་དབུ་བ་ལས། འདི་ཉིད་ཆག་མེད་ཐུགས་དམ་མཛོད། ལག་པ་ན་ཡང་འབད་ན་བྲིས། མང་པོ་འགའ་ལ་ཨེ་ཕན་བསམ། དཔེ་ཆོས་འདོད་མི་གདའ་ན་ཡོར་ཟེར་ཏེ་ཡིག་ཆུང་ཞིག་འདུག་བ་ལེ། ཡིག་ཆུང་ཁ་ཅིག་འོ་ད་དེའི་དོན་དག་པོ་མདོར་བསྡུས་ཤིག་ཞུས་བཏང་ན། འདི་ཉིད་ཆག་མེད་ཐུགས་དམ་མཛོད་གསུངས་ཏེ་ལེ། ཨི་བདེ་སྨོན་པོ་དུས་རྒྱུན་དུ་ང་དང་ཚང་མས་ཆག་མ་བཅུག་པ། དེ་ནས་ཐུགས་དམ་མཛད་ཐུབ་ན་མ་འཇིགས་པོ་ཡིན་ནོ་མོལ་ལ་ནོ། ལག་པ་ན་ཡང་འབད་ནས་བྲིས་སོ། ད་ཡང་ང་དང་ཕྱག་བྲིས་འབྲི་ཤེས་མཁན་ཡོད་ན་དེ་འོ་ནི་དེ་ནས་ལག་པ་དེ་ནས་བརྩོན་འགྲུས་བཅོས་ཏེ་དེ་ནས་འབྲི་མཛད་ཅིག་ཞུ་ནོག་ད་དང་དེ་རིང་ང་དང་ཊའི་པིང་རྒྱབ་ཤེས་ས་ནོག་ད་དེ་ན་ཙོག་ལ་ལས་མོ་བེལ་ལས་ན་འབྲི་ཤེས་ས་ནོག་དེ་སོང་པ་སང་དེ་ནས་ལག་པ་ནས་ཡང་མ་ནས་བྲིས་ཏེ་རྒྱལ་ལ་བཅོས་ཏེ་དེ་ནས་དཔེ་ལ་མཛད་མོལ་ལ་ནོག་ལག་པ་ན་ཡང་ཟེར་མཁན་པོ་ལ་ད་ཡང་ང་དང་གསུང་སྲོལ་གཉིས་ཡོད་དེ་ནོག་ཁ་ཅིག་གིས་དེ་ནི་ལག་པ་ན་དེ་ནི་བྲིས་ཏེ་འབད་པ་བཅོས་མོལ་མཁན་ན་གོ་ནོག་མོལ་ལ་ནོག་ཡང་ཁ་ཅིག་གིས་དེ་ནི་མ་བྲིས་ཏེ་བྲིས་ཏེ་དཔེ་ཆ་ཚར་མང་པོ་བྲིས་ན་ང་དང་ལག་པ་རྩ་ག་ན་ཅེས་དང་དེ་ནི་ང་དང་དེ་ཚོ་ཡོང་སྲིད་ཅེས་ཟེར་ནོག་ཨ་ལེ། དེ་ཚོ་བ་དེ་ནི་མ་དཀའ་ལས་བར་དོ་མང་པོ་ཞིག་ཡོང་ཨ་ནང་ཨི་ཙོགས་ཆོས་ཟབ་མོ་འབྲི་ཅེས་སྒྲུབ་ཅེས་སི་ཕི་ཡ་ལེ། ཆོས་ཕྱིར་དཀའ་སྤྱད་བཟོད་པའི་བཟོད་པའང་ང་དང་ཐུགས་ལ་བསྣམས་ཏེ། དེ་ནས་འབད་པ་ཆེན་མོའི་སྒོ་ནས་ནི་འབྲི་ཡ་མཛད་ན་མ་ཕན་ཐོགས་ཆེན་མོ་སྐྱོད་ཅེས་ཟེར་ནོ་མོལ་ཏེ་ཡིན་ག་ནོ། དེ་ནས་མང་པོ་འགའ་ལ་ད་ཡང་དེ་འབྲི་ཡ་མཛད་ཟ་ནང་ལས། དེ་ནས་ང་དང་དེ་ནས་རང་གཅིག་པུའི་བསམ་པ་མ་ཡིན་པ་མ་སེམས་ཅན་མང་པོ་ཞིག་ག་དེ་ནས་ཀ་ཟུག་ཕན་ཐོགས་ཐུབ་ཡིན་བསམ་སྟེ་ལས་ང་དང་རེ་བ་ཆེན་མོ་ཞིག་གི་ཐོག་ན་ལས། མ་ཐུགས་བསྐྱེད་རྒྱ་ཆེན་མོའི་ཐོག་ནས་མང་པོ་འགའ་ལ་ཨེ་ཕན་སོམས། དཔེ་ཆ་འདོད་མི་གདའ་ན་ཡོར་མོལ་ཏེ་ཡང་དཔེ་ཆ་དགོས་མཁན་ཡོད་ན་ང་དང་དཔེ་ཆ་བོ་བསྡུས་ཏེ་མ་བོར་སྦས་ཏེ་མ་བོར་བཅད་བཏང་རག་ཟེར་ཏེ་སྔོན་མ་ན་ང་དང་དཔེ་ཆ་དཀོན་མོ་སོང་པ་སང་དེ་ཟུག་བང་དེ་ནི་མ་བསྡུས་ཏེ་བོར་ཏེ་མ་ན་མ་ཡར་བོར་མཁན་དེ་ཟུག་ཡོང་ནོ། ད་དང་དེ་ནས་ད་ང་དང་ཕྱག་དཔེ་མ་མང་པོ་ཡོད་མཁན་ནི་རྗེས་དེ་ལས་དཔེ་ཆ་མ་ཅང་དེ་ནས་ཚེར་ཁ་ཞིག་མེད་པ་ནོག་ཡིན་ནའང་དེ་ནས་དེ་བ་ང་དང་ཕན་ཡོན་ཐོབ་ཅེས་སི་ཕི་ཡ་རང་དེ་ནས་མཐའ་འཁོར་ལ་བཞུགས་ཏེ་ཡོད་མཁན་ནི་དེ་མི་ཚང་མ་ལ་ཀ་ཟུག་དེ་ནས་སྐབས་རེ་ང་དང་མ་ཎི་སྔོན་ལ་སྐྱོད་ཟ་ན་ལས་དེ་ནས་ཕྱག་དཔེ་བསྣམ་རྒྱུ་མེད་མཁན་དེ་ཟུག་མང་པོ་ཡོང་འདུག་ལ། དེ་འོ་ནས་ཕི་ཡ་ང་དང་མ་ཎི་སྐྱོད་མཁན་གུན་ནས་ལས་དཔེ་ཆ་དེ་ནས་བཞི་ལྔ་རིགས་བསྣམས་སེ་སྐྱོད་དེ་ནང་དེ་ནས་དེ་ཉེ་འཁོར་ལ་ཡོད་མཁན་བཞུགས་ཏེ་ཡོད་མཁན་ཕྱག་དཔེ་ཟིན་དུ་ཡོད་མཁན་ཚང་མ་མཁྱེན་དུ་ཡོད་མཁན་ཚང་མ་ལ་ཡ་ར་ཟ་ན་ལས་མ་ཕན་ཐོགས་ཆེན་མོ་སྐྱོད་ད་ནོག་མོལ་ལ་ནོག་དཔེ་ཆ་འདོད་མི་གདའ་ན་ཡོར། འདི་ལས་ཕན་ཡོན་ཆེ་བ་མེད། འདི་ལས་ཟབ་པའི་གདམས་ངག་མེད། སོ་ད་ཨི་ཙོགས་དེ་ནི་ཆོས་པོ་མ་ཟབ་མོ་ཅན་ང་དང་མདོ་སྔགས་གཉིས་སི་ནང་ལས་མདོའི་ནང་དེ་ང་དང་བདེ་བ་ཅན་ནི་ཞིང་ཁམས་མའི་སྨོན་ལམ་སལ་ཆ་སང་ལྷག་པ་ཞིག་དང་ཟབ་པ་ཞིག་མ་ནི་མི་འདུག་མོལ་ལ་ནོག་དེ་ནས་འདི་སྐྱོད་པ་སང་འདི་ལས་ཕན་ཡོན་ཆེ་བ་མེད་གསུངས་ཏེ་རེད། འདི་ལས་ཟབ་པའི་གདམས་ངག་མེད་གསུངས། ད་ཁོང་རང་དེ་ནི་ཆགས་མེད་ར་ག་སོས་ཁོང་རང་ལས་དེ་ནི་མ་མདོ་རྒྱུད་རབ་འབྱམས་ལ་མཁས་པ། བསམ་གྱིས་མི་ཁྱབ་པའི་མཁས་གྲུབ་ཆེན་མོ་བཞུགས་སུ་ཡིན་ནོག་པ། ཡིན་ནའང་ད་གཞན་མ་ངས་གདམས་ངག་ཟབ་མོ་ཞིག་མན་ངག་ཞིག་སྟོན་དགོས་ན་ཨི་སང་ཟབ་པ་ཞིག་བསྟན་དང་ཅི་ཞིག་མདོ་རྒྱུད་རབ་འབྱམས་མའི་ནང་ན་མ་དཀོན་མོ་འདུག་མོལ་ལ་ནོག་དེ་སྐྱོད་པ་སང་འདི་ལས་ཟབ་པའི་གདམས་ངག་མེད། ང་ཡི་ཆོས་ཀྱི་རྩ་བ་ཡིན་གསུངས་ཏེ་རེད། ད་ཁོང་རང་དུ་ནི་དུས་རྒྱུན་དུ་དེ་ནི་ཉམས་ལེན་མཛད་མཁན་ནི་རྩ་བ་ཁོ་རང་པོ་ནི་ཡིན་ན་བོ་ཡིན་མོལ་ལ་ནོག་འོ་ད་དེ་སྐྱོད་པ་སང་དེ་ནི་ཁོང་རང་དེ་ནི་དེ་ཙོགས་བདེ་སྨོན་ལ་མ་ནི་ཉམས་ལེན་མ་དུས་རྒྱུན་དུ་མཛད་དེ་ལས་དེ་ནི་ཆོས་ཀྱི་རྩ་བ་ཡིན་མོལ་ལ་ནོག་རང་གར་མ་གྱུར་ཉམས་ལེན་འབུངས། ད་ཨི་བོ་ང་དང་ཁྱིའི་མདུན་ལ་རྩྭ་བོར་ར་ཙོགས་ལ་དེ་ནི་སྣང་མེད་ཅིག་ག་ཕངས་ཏེ་མ་བོར་ར་དེ་ནི་ང་དང་ཚང་མས་དེ་ནི་ཧུ་ཤར་བཅོས་ཏེ། དེ་ནི་ཉམས་ལེན་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ལ་ནོག་འདི་ནི་མདོ་ལུགས་ཡིན་པའི་ཕྱིར། ལུང་མ་ཐོབ་ཀྱང་འདོན་ནི་རུང་། སོ་ད་ཨི་བོ་དེ་ནི་མདོ་ལུགས་ཡིན་མཁན་ནི་བཞག་སྟེ་ལ་ང་དང་མདོ་སྔགས་གཉིས་སི་ནང་ནས་ལས་དེ་ནི་མདོའི་ཕྱོགས་ལ་གཏོགས་པ་ཡིན་ནོག་སོ་མདོ་ལུགས་སི་ཆོས་ཡིན་ནོག་མོལ་ལ་ནོག་ དེ་སྐྱོད་པ་སང་དེ་ནི་ང་དང་དེ་ནི་འདི་ནི་མདོ་ལུགས་ཡིན་པའི་ཕྱིར་ད་མདོའི་ཆོས་ཚང་མ་ལ་ལས་དེ་ནི་ང་དང་ལུང་ཐོབ་ན་མ་རྒྱལ་ལ་ཡིན་ནོག། ཡིན་ནའང་དེ་ནི་ལུང་མ་ཐོབ་ན་དེ་ནི་སྟོན་ཆོག་མ་ནོག་ཟེར་ཤེས་ཤིག་ཡོང་མ་ནོག། དེ་སོང་པ་སང་ང་དང་རྡོ་རྗེ་གཅོད་པ་ཡིན་འགྲོ། 8000་པ་ཡིན་འགྲོ། ད་དེ་ན་ཙོགས་ལ་ལས་དེ་ནི་ང་དང་ནི་ཆོས་མང་པོ་ཞིག་དེ་ནི་ང་དང་ལུང་མ་ཐོབ་ན་སྟོན་ཆོག་མ་ནོག་ཟེར་ཤེས་ཤིག་ཡོང་མ་ནོག་ཨ་ལེ། འོ་ད་དེ་ཙོགས་ལ་ལས་ཨི་བདེ་སྨོན་པའང་དེ་ནི་ལུང་མ་ཐོབ་ན་སྟོན་ཆོག་ཡིན་མོལ་ལ་ནོག། འོ་ད་དེ་ཙོགས་ཐུགས་ལ་བོར་ཏེ་ལ་འདི་ནི་མདོ་ལུགས་ཡིན་པའི་ཕྱིར་ལུང་མ་ཐོབ་ཀྱང་འདོན་ནི་རུང་ཟེར་བ་དང་འདོན་རུང་ཡིན་མོལ་ལ་ནོག། ཚང་མས་སུ་ཞིག་སྟོན་ན་ཟེར་ན་རྒན་གཞོན་སྐྱ་སེར་ཕོ་མོ་ཕྱག་དཔེ་ཁྱེར་མཁན་ཚང་མས་ལས་དེ་ནི་ལུང་མ་ཐོབ་ན་སྟོན་ཆོག་ཡིན། དེ་ནི་ལུང་ཐོབ་ན་དེ་ཚང་མ་རྒྱལ་ལ་སྐྱོད་ཅེས་ཡིན་ནོ་མོལ་ལ་ནོག། འོ་ད་དེ་སྐྱོད་པ་སང་དེ་ནས་ད་དེ་ཡིག་ཆུང་པོ་དེ་ནས་དེ་རིང་གི་ཟུག་ག་ཞུས་ཏེ་ལས་དེ་ནས་ད་ཐོ་རེ་ནས་ཕར་ལ་ལས་དེ་ནས་བདེ་སྨོན་ཁོ་ན་དབུ་བཞུགས་ཏེ་དེ་ནས་ངས་ཞུ་ཅེས་ཡིན། སྐྱོད་པ་སང་ད་ང་དང་ཡིན་གཙོ་བོ་དེ་ནས་ཆོས་ས་ན་མཛད་ཟ་ན་ལས་དེ་ནས་ང་དང་ཡིན། ད་དུས་རྒྱུན་དེ་ནི་མཁས་དབང་ཚང་མས་དེ་ནི་ང་དང་གསུང་བ་མཛད་དེ་ཡོད་དེ་ནོག། དེ་སྐྱོད་པ་སང་དེ་ནི་ང་དང་སེམས་བསྐྱེད་པོ་ཁག་ཅན་ཡིན་ནོག་ཟེར། ད་ཆོས་ས་ནི་སང་ད་ཐོ་རེ་ནི་ཕར་ལ་ང་དང་ཆོས་དབུ་བཙུགས་ཏེ་ཞུ་ཅེས་ཡིན་ནོག། དེ་སྐྱོད་པ་སང་དེ་ནི་ང་དང་ཐུགས་བསྐྱེད་པོ་མ་ཟབ་མོ་ཞིག་ན་ལག་མོ་ཞིག་རྒྱལ་ལ་ཞིག་ཡོང་དགོས་ཤེས། ད་རང་ཆོས་བཤད་པ་པོའི་ངོས་ནས་ཡིན་ནའང་དེ་ནི་བསམ་པ་ལག་མོ་ཞིག་ཡོང་དགོས་ཤེས་དང་དེ་ནི་ཆོས་ས་ན་མཛད་མཁན་ཚང་མའང་ལ་དེ་ནི་ཐུགས་བསམ་རྣམ་པར་དག་པ་ཞིག་ཡོང་དགོས་ཤེས་པོ་ཁག་ཅན་ཡིན་ནོག། དེ་ནི་ཐུགས་བསམ་རྣམ་པར་དག་པ་ཡོད་ན་དེ་ནི་ཏན་ཏན་ང་དང་ཡང་དག་པའི་ཆོས་ལ་འགྱུར་ཐུབ་ཅེས་སི་ཕན་ཐོགས་འགྱུར་ཤེས་ཡིན་ནོག་མོལ་ལ་ནོག། ད་ཐུགས་བསམ་ཡང་དག་པ་ཟེར་མཁན་པོ་ག་ཟུག་ཤེས་ཞུ་ནོག་མོལ་ན། དེ་ནི་ང་དང་ཐུགས་བསྐྱེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བོ་ཡོང་དགོས་ཤེས་ཁག་ཅན་ཡིན་ནོག། བྱང་ཆུབ་སེམས་ཀྱི་དགེ་རྩའི་ཚུལ་ཟིན་དུ་ཡོད་ན་དེ་བོ་དེ་ནི་བསམ་པ་རྣམ་པར་དག་པ་ཞུ་ནོག་མོལ་ལ་ནོག། ད་བསམ་པ་རྣམ་པར་མ་དག་པ་ཟེར་མཁན་པོ་ག་ཟུག་ཤེས་རྒྱུ་ནོག་ཟེར་ན་ལས། དེ་ནི་ང་དང་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ། དེ་ནི་དེ་ཉིད་ལ་རྨོངས་པ་དེ་ནི་གཏི་མུག་མ་རིག་པའི་དབང་སོང་སྟེ་ཡོད་མཁན་ད་དེ་ཚོ་གི་ཐོག་ན་ལས་དེ་ནི་ང་དང་ཆགས་སྡང་དེ་ནི་ཀུན་སློང་ངན་པ་དང་འདྲེས་ཏེ་ཡོད་མཁན་ནི་དེ་ནི་དགེ་བ་ཚང་མ་ལ་སྤྱོད་ཚུལ་དགེ་བ་ཙོགས་ཤིག་མཐོང་ནའང་ལས་དོན་དུ་མི་དགེ་བ་འགྱུར་ཤེས་སུ་འཇུག་པ་ཡོད་མཁན་ནོ། ང་དང་འཇིག་རྟེན་ནི་མཁས་པའང་ཟེར་ན་མི་འདུག་བ་ལས། དེ་ནི་བསམ་ངན་མ་ཎི་བཏོན་ནས་སང་བསམ་བཟང་གཉིད་ལོག་ན་རྒྱལ་ཟེར་ར་ཙོགས་ལ་ལས། བསམ་པ་བཟང་པོ་ཞིག་དང་ང་དང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། དེ་ནས་ཐུགས་བསམ་བཟང་པོ་ཞིག་ཐོག་ནས་ང་དང་ཅིག་ཐུགས་བསྐྱེད་ཟབ་མོ་ཡོད་མཁན་ཅིག་ཡིན་ན་ལས། དེ་ནི་ཏན་ཏན་ང་དང་གཉིད་ལོག་ནའང་དགེ་བ་འགྱུར་ཐུབ་ཅེས་ང་དང་སྤྱོད་འཇུག་གི་ནང་གསུངས་ཏེ་མི་རེ་བ་ལས། དེང་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པ་རབ་ཏུ་འབྱུང་། གསུངས་ཏེ་ལས། འོ་ད་དེ་གསུངས་ཟེར་མཁན་ནང་བཞིན་ལ་ལས་དེ་ནི་ང་དང་སྔོན་མའི་མཁས་པའང་དེ་ནི་ང་དང་བསམ་ངན་མ་ཎི་བཏོན་ནས་སང་བསམ་བཟང་གཉིད་ལོག་ན་རྒྱལ་ཟེར་མཁན་པོ་འདི་ཟུག་བྱས་དེ་ནི་དཔེ་བཞག་སྟེ་གསུངས་ཏེ་ཡིན་ཀ་ནོག། དེ་བས་དེ་ནི་ང་དང་ཚང་མས་ད་ཆོས་ཉམས་ལེན་མཛད་ཟ་ན་དེ་ནི་ཐུགས་བསམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡོང་དགོས་ཤེས་པོ་མ་ཁག་ཅན་ཡིན་ནོག། ད་སེམས་བསྐྱེད་དེ་སྐོར་བོ་ང་དང་ཚང་མས་ད་སྐུ་མདུན་ཡིད་བཞིན་ནོར་བུས་གཙོ་བོ་མཛད་དེ་མཁས་གྲུབ་ཚང་མས་དུས་རྒྱུན་གསུང་བ་མཛད་དེ་འཇུག་ད་ཡིན་ནོག། དེ་སོང་པ་སང་ད་དམིགས་བསལ་ལས་མང་པོ་ཞུ་དགོས་ཤེས་མེད་པ་ནོག། ད་དག་སང་ཨི་ཀ་དེ་ནི་ས་བཅད་མ་སྟོང་ཙམ་ཞིག་མདོར་བསྡུས་ཤིག་ཞུ་ན། དེ་ནི་ང་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཚང་མ། དེ་ནས་ང་དང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཐོབ་ཅེས་སི་ཕིའ་དེ་ནི་ང་དམ་པའི་ཆོས་ཟབ་མོ་ཉན་བཤད་སྒོམ་སྒྲུབ་པའི་ཐོག་ནས་ཉམས་ལེན་རྒྱལ་ལ་བཅོས་ཏེ། དེ་ནས་ལག་ལེན་མ་རྒྱལ་ལ་ཞིག་བཅོས་ཏེ་ལས་ཨི་འགྲོ་བ་རིགས་དྲུག་གི་སེམས་ཅན། དེ་ནས་སྡུག་བསྔལ་ལས་མནར་ཏེ་ཡོད་མཁན་ནི་སེམས་ཅན་ཚང་མ་གཅིག་ཀྱང་མ་ལུས་པ་གཏན་དུ་བདེ་བ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་སྐལ་ནས་མེད་བཀོད་དེ་ཡིན་བསམ་སྟེ་ལས་ཐུགས་བསམ་རྣམ་པར་དག་པ་ཞིག་མཛད་ཐུབ་ན་ལས། དེ་བོ་ལ་དེ་ནི་ང་དང་ཀུན་སློང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཞུ་ནོག། འོ་ད་དེ་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་ལས་དེ་ནི་ང་དང་ཆོས་གསན་པའི་ཀུན་ཏུ་སྤྱོད་པ་ཚང་མ། དེ་ང་དང་མདོ་རྒྱུད་ཚང་མའི་ནང་ག་ཟུག་གསུངས་མཛད་མཁན་ནང་བཞིན་ད་མདོ་རྒྱུད་མན་ངག་དང་བཅས་པ་ཚང་མའི་ནང་དེ་ནི་མ་ཞིབ་ཅིང་གསལ་བ་རྒྱས་པ་དེ་ནང་ནས་ད་ང་དང་ཚོགས་པའི་ནང་ད་མ་དུས་རྒྱུན་མཁས་གྲུབ་ཚང་མཁས་དབང་དགེ་བའི་བཤེས་གཉེན་ཚང་མས་མ་རྒྱས་པ་དེ་ནི་ང་དང་གསལ་ལ་མཛད་དེ་འཇུག་དང་ཡོད་དེ་ནོག། འོ་ད་དེ་ཀུན་དེ་ནི་ཡང་བསྐྱར་དེ་ནི་ང་དང་ཐུགས་བསམ་མི་ནང་གསལ་བཏབ་སྟེ་དེ་ནི་གསན་དགོས་ཤེས་པོ་ཁག་ཅན་ཡིན་ནོག་མོལ་ལ་ནོག། ད་ཨི་དེ་ནི་གསན་ཅེས་སི་ཆོས་པོ་ང་དང་བདེ་སྨོན་པོ་ཡིན་ནོག། ཨི་བདེ་སྨོན་པོ་དེ་ནི་ཆེ་ཐོབ་ཆེ་ཚེང་བ་ཆུང་ཐོབ་ཆུང་ཚེང་བ་གསུངས་ཏེ། འོ་ད་ཆེན་མོ་ཡིན་ན་ཆེན་མོའི་ཚད་ལ་དེ་ནི་མ་ང་དང་ཚང་སྟེ་ནོག། ཚེང་སྟེ་ཟེར་ན་ལས་ང་དང་ལགས་ཏེ་ནོག། མ་འཇིགས་པོ་སོང་སྟེ་ནོག་མོལ་ལ་ནོག། ཆུང་ཐོབ་ཆུང་ཚེང་བ་ཡང་ཆུང་ཅིག་ཡིན་ནའང་ལས་བདེ་སྨོན་པོ་གསུང་བ་མཛད་ཐུབ་ན་ང་དང་མ་ཕན་ཐོགས་ཆེན་མོ། ང་དང་མི་ཚེ་དོན་དང་ལྡན་པ་མི་ལུས་དོན་ལྡན་ལ་འགྱུར་ཅེས་སི་ཕན་ཐོགས་ཡོད་དེ་ནོག། དེ་སོང་པ་སང་ཆེ་ཐུབ་ཆེ་ཚེ་བ་ཆུང་ཐུབ་ཆུང་ཚེ་བ། མདོ་ལ་ཉེ་ལམ་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི་ཉིད་ཡིན་ཏེ་གསུངས་ཏེ་ལེ་བ། ད་མདོ་སྔགས་གཉིས་སི་ནང་ང་ལས་མདོའི་ནང་ང་བདེན་པ་དེ་ནི་ང་དང་དེ་ནི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཉེ་ལམ་མགྱོགས་ལམ་མྱུར་ལམ། ཟབ་ཤོས་བྱིན་རླབས་ཅན་པོ་དེ་ནི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་པོ་ཡིན་ནོག་མོལ་ལ་ནོག། ད་གསང་སྔགས་སི་ནང་ད་ཆོས་ཟབ་མོ་མ་མང་པོ་ཡོད་དེ་ནོག་པ། མདོའི་ནང་ལས་དེ་ནི་ང་དང་བདེ་སྨོན་ཙོགས་ཤིག་མ་ཟབ་མོ་ཞིག་དེ་ནི་མགྱོགས་ལམ་མྱུར་ལམ་ཟབ་མོ་ཞིག་མ་དཀོན་མོ་ཡིན་ནོག་མོལ་ལ་ནོག། དེ་སྐྱོད་པ་སང་དེ་ནི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི་ཉིད་ཡིན་ཏེ་མོལ་ཏེ་དམིགས་བསལ་ལས་དེ་ནི་ཡིན་ན་ཁོ་རང་ཡིན་ནོག་མོལ་ཏེ་ང་དང་དེ་ནི་ཆགས་མེད་ད་ག་ཟེར་དེ་ནི་གསུངས་ཟེར་མཁན་ནི་བདེ་སྨོན་པོ་ལ་དེ་ནི་འགྲེལ་པ་མཛད་མཁན་པོ་རྫ་དཔལ་སྤྲུལ་རིན་པོ་ཆེ་ནོག། རྫ་དཔལ་སྤྲུལ་རིན་པོ་ཆེ་དམིགས་བསལ་ལས་དེ་ནི་ང་དང་ཚང་མ་ལ་དེ་ནི་ཞལ་གདམས་མའི་ཚུལ་ལ་དམིགས་སུ་བཀར་ཏེ་གསུངས་མཛད་དེ་ཡིན་ག་ནོག། འདི་ཉིད་ཡིན་ཏེ་གསུངས་ཏེ། འོ་ད་དེ་ལ་དེ་ནི་བཤད་བྱའི་ཡན་ལག་དང་བཤད་བྱ་དངོས་གཉིས་ཡོད་པའི་ནང་ནས་ལས། ད་བཤད་བྱའི་ཡན་ལག་ཡིན་ན། དེ་ནི་ད་མགོ་མ་ང་དང་དེ་ནི་ཀུན་སློང་རྣམ་པར་དག་པ་གསལ་བཏབ་སྟེ་དེ་ནི་གསན་ན་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ཏེ་གསུངས་མཛད་དེ་འདུག་ག་ལེ།